would like to express my heartfelt gratitude to you, Dalai Lama Trust, and Tonglen for transferred and changing our lives. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཏོང་ལེན་སློབ་གྲྭའི་ལས་བྱེད་དང་སློབ་ཐོན་སློབ་ཕྲུག་ཁག་ཅིག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། མགོན་པོ་མཆོག་ནས་དེ་རིང་ཕྱི་ཟླ་11པའི་ཚེས་20ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད། སྐུ་མདུན་གྱི་དགེ་རྩ་ཚོགས་པ་ཏཱ་ལའི་བླ་མ་ཊ་སི་ཊི་གི་བརྒྱུད་ནས་ཨ་ནི་འདི་འདྲའི་གི་ཤུགས་ཆེན་པོ་ཞེ་པོ་ཅིག་རོགས་པ་བྱེད་ཐུབ་རེད། ད་ག་ནང་བཞིན་གཏོང་ལེན་བྱས། ལྷག་པར་དུ་བོད་པའི་སྤྱི་ཚོགས་ནི་ད་ག་ནང་བཞིན་གྱི་རྡ་རམ་ས་ལ་ཚང་མས་ཀྱི་ད་ཅིག་རྒྱབ་སྐྱོར་འདི་འདྲའི་ཐོག་ནས་ཞེ་དྲག་གི་གྲུབ་འབྲས་ཆེན་པོ་ཞེ་པོ་ཐོན་ཤག་འདི་ངས་ད་རིང་བརྒྱུད་ལམ་འདི་བརྒྱུད་ནས་ད་གཙོ་བོ་རྒྱལ་བ་རིན་པོ་ཆེ་ལ་ཐུགས་རྗེ་གནང་ཞུ་ཡ་དང་མཉམ་དུ་ལ་སྐུ་མདུན་གྱི་དགེ་རྩ་ཚོགས་པ་ལ་ད་ལྟ་བར་ལ་དེ་འདྲ་གནང་བ་དེ་ལ་ཞེ་དྲག་གི་ཤིན་ཏུ་ནས་ཐུགས་རྗེ་གནང་ཞུ་ཡ་བཅས། རྩ་བའི་གཏོང་ལེན་སློབ་གྲྭའི་ནང་རྒྱ་གར་དབུལ་ཕོངས་གྲོང་སྡེའི་ཕྲུ་གུ་གཙོས་པའི་ལམ་ཟུར་དུ་སློང་པ་རྒྱག་མཁན་གྱི་ཕྲུ་གུ་ཤ་སྟག་ཡིན་པ་དང་། དེ་དག་གི་ཁོངས་ནས་སྨན་པ་དང་གསར་འགོད་པ། ཚོང་གཉེར་བ་གཙོས་པའི་ལས་རིགས་འདྲ་མིན་ཐོག་སློབ་སྦྱོང་མཐར་སོན་གྱི་སློབ་ཕྲུག་ཁག་ཅིག་གིས་ད་ལྟའི་ཁོང་ཚོའི་གནས་སྟངས་འདི་འདྲ་ཞིག་བྱུང་བ་དེ་དག་༸གོང་ས་མཆོག་གི་བཀའ་དྲིན་ཡིན་པས། ཁོང་ཚོས་༸གོང་ས་མཆོག་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུས་གནང་གི་འདུག། Thank you for your compassion, support and care. With your philosophy, with your teachings. गुरु जी से जो मुलाकात हुई, मैं आपको एक्सप्रेस नहीं कर सकती। དེ་རིང་༸གོང་ས་མཆོག་མཇལ་ཁ་ཞུ་བའི་ཚོར་བ་འདི་ངས་བརྗོད་མི་ཐུབ་པའི་དགའ་སྤྲོའི་ཚོར་བ་ཞིག་བྱུང་། ང་རང་སེམས་པ་དཔེ་མི་སྲིད་པའི་དགའ་བོ་བྱུང་། དེ་སྔ་ངས་ང་ཚོའི་གནས་སྟངས་འདི་འདྲ་ཞིག་ཏུ་འགྱུར་བའི་རེ་བ་ཙམ་ཡང་རྒྱག་གི་མེད། ང་ཚོ་དབུལ་པོར་སྐྱེས་ཤིང་དེས་འཆི་དགོས་པའི་མི་ཚེ་སྐྱེལ་དགོས་པ་བསམ་ཡོད། འོན་ཀྱང་༸གོང་ས་མཆོག་དང་ཁོང་གི་ཐེབས་རྩ། དེ་བཞིན་གཏོང་ལེན་བཅས་ཀྱི་བཀའ་དྲིན་ལ་བརྟེན་ནས་ང་ཚོའི་མི་ཚེ་ལ་འགྱུར་བ་ཆེན་པོ་ཞིག་ཐེབས་སོང་ལ། དེས་མ་ཟད། ངའི་རྨི་ལམ་འདི་མངོན་འགྱུར་བྱུང་སོང་ལ། མ་འོངས་པར་ང་དང་འདྲ་བའི་དབུལ་ཕོངས་ཀྱི་ཕྲུ་གུ་ཚོའི་རྨི་ལམ་ཡང་མངོན་འགྱུར་ཡོང་ངེས་རེད། དེར་བརྟེན་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། जो टोंगलेन है, एक बहुत अच्छा एग्जाम्पल है, जहाँ पर གཏོང་ལེན་གྱི་སློབ་གྲྭ་འདི་འཕགས་བོད་གཉིས་ཀྱི་མཛའ་གྲོགས་དཔེ་མཚོན་ཡག་ཤོས་ཤིག་རེད། གང་ཡིན་ཟེར་ན་དགེ་བཤེས་ལགས་བོད་པ་ཞིག་དང་ང་ཚོ་རྒྱ་གར་བ་ཞིག་རེད། ད་རེས་ཀྱི་གྲུབ་འབྲས་བཟང་པོ་འདི་ང་ཚོའི་བར་གྱི་གྲོགས་པོའི་འདུ་ཤེས་ལ་བརྟེན་ནས་བྱུང་བ་ཞིག་རེད། ངས་ད་རེས་ཀྱི་གོ་སྐབས་འདི་བརྒྱུད་ནས་༸གོང་ས་མཆོག་གཙོས་པའི་ཁོང་གི་ཐེབས་རྩའི་ལས་བྱེད་ཡོངས་ལ་འདས་པའི་ལོ་ངོ་20འི་རིང་རོགས་རམ་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། གཞི་རྩའི་ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་ངོས་ནས་གཏོང་ལེན་སློབ་གྲྭར་སྤྱི་ལོ་2008ལོ་ནས་བཟུང་ད་བར་མུ་མཐུད་ནས་ཕྲུ་གུ་བརྒྱ་ཕྲག་མང་པོར་འཕྲོད་བསྟེན་གྱི་ལྟ་རྟོག་གཙོས་པའི་ཤེས་ཡོན་གྱི་མཐུན་འགྱུར་དང་། དེ་བཞིན་ཉིན་རེའི་ཟས་གོས་སོགས་མང་པོའི་ཐོག་ལ་རོགས་རམ་གྱིས་ད་ལྟའི་གནས་སྟངས་བཟང་པོ་ཆགས་ཡོད་པ་དེ་དག་༸གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ཡིན་པས། ང་ཚོས་༸གོང་ས་མཆོག་དང་ཁོང་གི་ཐེབས་རྩ་ལ་བཀའ་དྲིན་ཆེ་ཞུ་གི་ཡོད་ཅེས་གཏོང་ལེན་སློབ་གྲྭའི་འགན་འཛིན་དགེ་སློང་བློ་བཟང་འཇམ་དབྱངས་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།